སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་8་པའི་ཚེས་པ་15་ནས་22་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུ་བའི་ནང་། གཟའ་འཁོར་འདི་ནང་དུ་ཚེས་ཆད་ལྷག་མེད། ཚེས་ཆ་འབྲིང་བ་གཅིག་དང་བཟང་བ་གསུམ་འདུག་དེ་རྣམས་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་8་པའི་ཚེས་པ་16་དང་ཕྱི་ཚེས་18་རེས་གཟའ་པ་སངས་ཞོགས་པ་ཆུ་ཚོད་11་དང་སྐར་མ་48་བར་འཕྲོད་སྦྱོར་བཟང་བས། དེའི་ཉིན་རླུང་རྟ་དར་ལྕོག་བཙུགས་པ་དང་ལྷ་གསོལ་བྱ་བ། དཀྱིལ་འཁོར་བྲི་བ། སྔགས་སྒྲུབ་པ། རབ་ཏུ་བྱུང་བ། རིགས་སློབ་ལ་བསྙད་པ། ས་བོན་འདེབས་པ། མོ་རྩིས་རྒྱག་པ། སྨན་སྦྱོར་བྱེད་པ། སྐྲ་བྲེག་པ། ཆང་བཙོ་བ། རྒྱན་འདོགས་པ། ལམ་དུ་ཞུགས་པ་བཅས་ལ་བཟང་བ་འདུག་འོན་ཀྱང་ཐུགས་སྣང་དགོས་པ་ལ་ཉིན་འདིར་གཟིམ་དཔུང་ཕྱོགས་ཤར་ནས་ནུབ་ཏུ་ཞོགས་པ་ཆུ་ཚོད་11་ནས་དགོང་དྲོ་ཆུ་ཚོད་6་དང་སྐར་མ་59་བར་རྒྱུ་བས་གོང་གི་ལས་དོན་རྣམས་དེའི་ཕྱོགས་སུ་སྒྲུབ་པ་སོགས་འཛེམ་དགོས་ཅིང་། དེ་མིན་དེ་ཡི་གྲིབ་ཆོས་སུ་པགས་ཀྱི་ར་མགོ་ནག་པོ་ཞིག་བཟོས་ནས་དེ་ལ་མེ་ལོང་ངམ་ཤོག་བུའི་སྟེང་དུ་གླིང་དགུ་བྲིས་ནས་བཏགས། གཟིམ་དཔུང་རྒྱུ་བའི་ཕྱོགས་དེར་ར་མགོ་ཆགས་པས་ན་དེ་ཉེས་པ་ཐུབ་པ་ཡིན། ཉིན་འདིར་སྲེག་རྫས་དང་མཁར་གྱི་གནམ་སྒོ་གས་པས་ནད་པར་མེ་རྒྱག་པ་དང་གཏར་སྲེག་བྱ་བ། དེ་བཞིན་ཁྱིམ་སྤོའམ་ཁང་པ་རྨང་གཞི་འདིང་བའི་ལས་རྣམས་འཛེམ་དགོས་ཀྱི་འདུག་བོད་ཚེས་18་དང་ཕྱི་ཚེས་20་རེས་གཟའ་ཉི་མར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་བཙུགས་པ་དང་རབ་ཏུ་བྱུང་བ། རིམ་གྲོ་དང་ལྷ་གསོལ་བྱ་བ། ནོར་ལྷ་མཆོད་པ། སྦྱིན་གཏོང་བྱེད་པ། སྨན་སྦྱོར་བྱེད་པ། དབང་བསྐུར་བ། མི་ཆེན་མཇལ་བ། དཔོན་པོར་བསྐོ་བ། ཐབ་ཀ་བྱ་བ་སོགས་ལ་བཟང་བ་འདུག་འོན་ཀྱང་ཀླུ་ཐོག་ཁེལ་བས་ཀླུ་ཆུའི་རིགས་རྣམས་འཛེམ་དགོས་པ་དང་། དུར་གྱི་གནམ་སྒོ་ཡང་ཡིན་པས་ཕུང་པོ་དུར་དུ་བཏབ་མི་རུང་བ་དང་གཤིན་པོའི་ཆེད་དགེ་བའི་ལས་རྣམས་འཛེམ་དགོས་ཀྱི་འདུག་དེ་བཞིན་ས་ཁམས་ཆེར་ཚ་ཞག་18་རྒྱུ། བོད་ཚེས་21་དང་ཕྱི་ཚེས་22་རེས་གཟའ་མིག་དམར་ཚེས་ཆ་བཟང་བས་རིམ་གྲོ་དང་ལྷ་གསོལ་བྱ་བ་དང་མདོས་ཟོར་འཕེན་པ། དབང་བསྐུར་བ། དམག་དཔོན་བསྐོ་བ། ཁྱི་གསོ་བ། མེ་བཙའ་རྒྱག་པ། རྟ་རྒྱུག་པ། མཁར་ལས་འགོ་འཛུགས་བྱ་བ། ཡུལ་འཛིན་པ། ཆུ་རགས་རྒྱག་པ་བཅས་ལ་བཟང་བ་འདུག་འོན་ཀྱང་མགྲོན་གྱི་གནམ་སྒོ་གས་པས་མགྲོན་འབོད་དང་གལ་ཆེའི་ལས་དོན་གཉེར་མི་རུང་བ་ཡིན། བོད་ཚེས་22་དང་ཕྱི་ཚེས་23་རེས་གཟའ་ལྷག་པར་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་གཏོང་བ་དང་། རབ་གནས་བྱ་བ། བསྟན་བཅོས་རྩོམ་པ་དང་། སྔགས་བཟླ་བ། དབང་བསྐུར་བ། མཁར་ལས་ལྷ་ཁང་དང་རྟེན་བཞེངས་པ། ཁང་པ་སྤོ་བ་དང་ཁྱིམ་གསར་འཛིན་པ། རྫིང་ཡུར་དང་ཁྲོན་པ་འཁྲུ་བ། སྒ་རྒྱག་པ། ཞིང་ལ་འབྲུ་འདེབས་པ། སྐྱེད་ཤིང་འཛུགས་པ། གཏར་སྲེག་བྱ་བ། དཀར་ཕྱོགས་དགེ་ལས་སྒྲུབ་པ་བཅས་ལ་བཟང་བ་འདུག་འོན་ཀྱང་ཐུགས་སྣང་དགོས་པ་ལ་ཉིན་འདིར་གཟིམ་དཔུང་ཕྱོགས་ཤར་ནས་ནུབ་ཏུ་ཞོགས་པ་ཆུ་ཚོད་11་ནས་དགོང་དྲོ་ཆུ་ཚོད་6་དང་སྐར་མ་59་བར་རྒྱུ་བ་དང་། ས་བདག་བི་ཏིའི་ཕྱི་དྲོ་ཆུ་ཚོད་2་དང་སྐར་མ་59་བར་ཕྱོགས་ལྷོ་ནུབ་ནས་བྱང་ཤར་དུ་རྒྱུ་བས་ས་བདག་གཟིམ་དཔུང་དང་བི་ཏིའི་ཕྱོགས་དེ་ལ་བརྟེན་ནས་ལས་དོན་འགོ་བརྩམ་མི་རུང་བ་ཡིན། གོང་གི་ལས་དོན་གནང་དགོས་ཁེལ་ཚེ་ས་བདག་གཟིམ་དཔུང་གི་གྲིབ་ཆོས་སུ་པགས་ཀྱི་ར་མགོ་ནག་པོ་ཞིག་བཟོས་ནས་དེ་ལ་མེ་ལོང་ངམ་ཤོག་བུའི་སྟེང་དུ་གླིང་དགུ་བྲིས་ནས་བཏགས། གཟིམ་དཔུང་རྒྱུ་བའི་ཕྱོགས་དེར་ར་མགོ་ནག་པོ་ཆགས་པས་ན་དེ་ཡི་ཉེས་པ་ཐུབ་པ་དང་། ས་བདག་བི་ཏིའི་གཏོ་བཅོས་སུ་བི་ཏི་རྒྱུ་བའི་ཕྱོགས་དེར་ཕྱག་ན་རྡོ་རྗེ་ཡི་སྐུ་བརྙན་བསྟན་ལ་ཆོས་སུ་གནམ་ས་གནང་སྐྱེས་འདོད་ན་དེ་ཡི་ཉེས་པ་སེལ་ཐུབ། ཉིན་འདིར་ཚོང་གི་གནམ་སྒོ་གས་པས་ཚོང་ལས་འགོ་འཛུགས་མི་རུང་བ་ཡིན། ཕྱི་ཚེས་21་རེས་གཟའ་ཟླ་བ་ལ་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཁེལ་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས་ཀྱི་འདུག་ད་ནང་བཞིན་བདུན་ཕྲག་འདིའི་ནང་དུ་བུམ་སྟོང་ལྷོ་ཡི་ཕྱོགས་སུ་ཁེལ་འདུག་པས་ཕྱོགས་དེ་ལ་བརྟེན་ནས་ལས་དོན་སྒྲུབ་མི་རུང་བ་ཡིན། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་ན་བུམ་སྟོང་ཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་ལ་ཞབས་རིམ་དུ་གནམ་ས་གནང་སྐྱེས་འདོད་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད།